ད་ཤེས་ད། Hi guys, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་རྣམ་པ་ཚོ་ལ་ད་བརྙན་ཐུང་ག་རེ་ག་རེ་བྱས་ཡིན་པ་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ངས་ང་ཞིག་ཐམ་ནི་ལ་ལྟ་ནི་ར། ཨ་ནི་ད་རེས་ང་ཚོ་དགེ་འཕེལ་གླིང་ལ་སུ་སླེབས་ལབ་ན། འབྲེལ་ཆེ་ནལ། རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་འབྲེལ་ཆེ་ནལ་ད་ར། ཨ་ནི་གལ་སྲིད་མཁྱེན་གྱི་མེད་ན་ཨ་ངའི་བརྙན་ཐུང་བརྒྱུད་ནས་གཟིགས་རོགས་གནང་ལ་ཞུ་ཡ་ར། གལ་སྲིད་ཨ་ནི་གཟིགས་མོ་གཟིགས་མཁན་གསར་པ་ཡིན་ན་སབ་སི་ཀ་རའིབ་བྱས་དྲན་མ་བྱེད་རོགས་གནང་། འབྲེལ་ཆེ་ནལ་ལ་ནི་ར། ཨ་ནི་ཅོ་ཅོ་ག་འདྲ་ལབ་ན་ཅོ་ཅོ་སྔོན་མ་ང་ཚོ་གཅིག་པ་རེད་ཡ། ད་ང་ལ་ང་ཚོ་ལས་ཀ་བྱེད་ས་ཡོད་ར། སྔོན་མ་ང་ཚོ་གཅིག་པ་རེད། འོ་དེ་ཨ་ནི་ཨེ་འདྲ་བྱས་ད་རེས་ང་ཚོ་ཐུག་ས། ཨ་ནི་ཅོ་ཅོ་དེ་ལོ་རྒྱུས་ཅིག་མ་ཤེས་རོགས་བྱེད་ཀྱི། ལགས་སོ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་བརྩོན་འགྲུས་ཕེ་མི་ལི་གི་ཆེ་ནལ་ནང་ལོགས་ལ་ཨ་ནི་དེ་རིང་སླེབས་རག་པ་དེ་ལ་ཨ་ནི་ཐེང་ཀིའུ། ཨ་ནི་ལྷན་རྒྱས་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་ད་ཁ་སང་ངས་ང་ཅིག་བརྙན་ཐུང་དེ་མཐོང་ཡོད་ཀྱི་ར། ད་ང་ད་ལྟ་གཞུང་གི་ལས་ཀ་བྱས། མཉམ་སོ་སོ་ག་ཅིག་སྒེར་ག་ཅིག་ལས་ཀ་བྱས། ཨ་ནི་རོགས་བྱས་ནས་ད་ཅིག་ཕྱི་ལོགས་ལ་ད་དུ་སི་མ་ཅིག་ཐོན་ཅིག་རག་སོང་ཡ། འོན་ཏེ་ད་གོ་གོ་ས་ཚང་མ་སྐོར་ར་རྒྱག་འགྲོ་ཡ་ཅོ། རེད། འོ། ད་ཅིག་ད་འདི་ཡི་ལ་ཀ་ད་ང་ཇི་ར་ཇི་ར་ལིང་མེད་དོ། ནི་ད་འདི་ག་ནི་ད་འདྲ་དེ་བརྩོན་འགྲུས་ཁོང་ཚོ་བ་ཅིག་ཚོང་ཁང་ངོ་མ་ང་ལས་དེ་ཚོང་ཁང་དེ་ཡོད་མ་རེད། ཁྱོད་ཚོ་བ་ཅིག་དོ། ཨོ་རེད། འོ་དེ་དེ་ཡོད་དེ་ཚོང་ཁང་ཡོད་མ་རེད། ཚོང་ཁང་ཡོད་མ་རེད། ཁྱོད་ཚོ་གཞིས་ཆགས་དེ་ཁང་པ་ཆུང་ཆུང་བླངས་ཡོད། རེད། ཁང་པ་བླངས་ཡོད་རེད། གཞན་པ་ཡོད་མ་རེད་དོ། འོ་འདི་གི་ད་དེ་རིང་ད་འདི་འདྲ་ཅིག་ད་འདི་ལ་ཅིག་གླེང་ར། ཨ་ནི་བརྩོན་འགྲུས་ཀྱི་ཚོང་ཁང་ནང་ལ་དུ་སླེབས་པ་དང་ཨ་ནི་ཅིག་འདི་བྱས་པ་ཀྲུའུ་འགྲོ་ཅིག་ལྟ་ཡིན་འདི། ཚང་མ་འཛོམས་ཤིག་དོ། ནི་ཨེ་ཝེ་ལེ་བལ་འདུག་ཨ་ནི་རྣམ་པ་ཚོ་ཅིག་རྒྱ་མི་ག་ཅིག་ད་ཅིག་ཁ་ལག་བར་ད་མ་ས་ལ་རིགས་དེ་ཚོ་ལ་ན་འགྲིག་ཤག་ཨ་ནི་ནང་ག་ཅིག་ར་ཤིན་དེ་ཚོ་ཡིན་ན་འགྲིག་ཤག་ཨ་ནི་རྔན་པ་ཟ་ཡ་ད་ག་རེ་དགོས་ན་ཚང་མ་འདུག་ད་ད་དེ་ལ་དོ། ཅིག་ཅི་ན་ལྡེ་ར་ལྡུན་ནང་ལོགས་ལ་ད་ཧ་མ་གོ་ངེས་ཟེར་གྱི་མ་རེད། ད་སྡེ་བ་ད་མང་ཆེ་ཧ་གོ་རང་རེད། ཨ་ནི་གལ་སྲིད་ཅ་གར་ད་དུ་བ་ལ་དང་འདི་འདྲ་ཡོད་ན་ར་ཡང་ང་ཚོ་བ་ཅིག་ཁ་ཚ་བོ་དུ་སྒུག་ཡོད་ན་ར་ཡང་འདི་ལ་འདུག་ད་ལོ། ཨེ་ཝེ་ལེ་བལ་རེད་ཤག་ཨ་ནི་ག་རེ་འགྲོ་འདུག་ཡག་པོ་འགྲོ་དེ། ང་ཚོ་བྱས་བྱས་ན་ད་དཔེ་ཡག་པོ་འགྲོ་ད། ཁ་ཚ་བོ་དང་ཞིམ་པོ་འདུག་ངས་འདི་ངེད་ལ་ད་ཡུ་ཊུབ་ནང་ལ་ལ་ཡོད་ཡོད། མི་འདུག་ཉོ་ལས་ཞིག་བྲོ་བ་དཔེ་ཡག་པོ་འདུག་ས། ཧ་ལམ་ཅོ་ཅོ་ཡིན་ཚོད་ཞིག་སོག་ཚོང་ཡག་པོ་བྱས། ཨ་ནི་བྲོ་བ་དཔེ་ཞིམ་པོ་བྱས། ཨ་ནི་ཁ་ལོ་ཕ་རེ་ཤི་ད་ཡ། ཁ་ཤས་ཡང་ཧ་ན་མཁྲེགས་པ་ཡོད་དོ། མཁྲེགས་པ་ཡོད་དུས་ཨ་ནི་ཡང་ཁ་ལོ་ཁ་ཤས་ཉིན་བྱེད་སོ་ཡག་པོ་ཡོད་ཡོད་མ་རེད་ར་ཡ། ཁ་ཤས་ཡང་ཕོ་བ་ཡག་པོ་ཡོད། ཁ་ཚ་བོ་དཔེ་ད་ཁ་ཤས་ད། འོ་དེ་མིན་ཏེ། ཁོ་ཚོ་ཁ་ཤས་ཏག་ཏག་རེད་ཤག་ད། ག་ཅི་ར་ང་ཚོ་འདི་སྔོན་ལ་ད་ཁ་ཤས་ལབ་འདུག་ཚ་མང་དྲགས་ཤག་ལབ་ཁ་ཤས་ད། ཨ་ལེ་ལེ། སེ་བེན་ཊིས་མང་དྲགས་ད། ང་ཚོ་གི་ད་མི་གཅིག་གཉིས་ཀ་ལྟ་ན་ཡོང་འདུག་ཡང་། རེད་རེད། ཚང་མ་ལ་ལྟ་དགོས་ར་ཡང་། འོང་འདི་གི་ནི་ཅིག་ཨེ་ཝ་རེཇ་འདྲ་བོ་ཅིག་འདི་བྱས་ར། ཨ་ནི་ཏག་ཏག་འདྲ་བོ་སྤྱིར་བཏང་གི་ཁ་ཚ་བོ་ལ་ཡ་ད་དེ་ཚོ་ང་ཚོ་འབྲས་དལ་ན་ཟ་གི་ཡོད། ཡང་མ་ང་ཚོ་ལས་ཀ་བྱེད་ས་དེ་ལ་ཟ་གི་ཡོད་ཡ། རེད་རེད་རེད། ཡང་ཁ་ལག་ཟ་ཅིག་དེ་ཚོ་འབྲས་དལ་ན་བླུག་ཅིབ་སི་འདྲ་བོ་བླུག་འགྲམ་འདྲ་ཟ་གི་ཡོད། རེད། ཨ་ནི་རོ་ཟ་ན་ར་དཔེ་འདི་ཡོད་དོ། དཔེ་ཁ་ལག་བར་ད་ཞིམ་པོ་འདྲ་བོ་བྱས་ར། ཨ་ནི་འདི་ཡོད་དོ། ཨ་འདྲ་འདྲ་བོ་རེད། ཨ་ནི་ཅ་ལག་ཚང་མ་འཛོམས་ཤག་ར། ཨ་ནི་གལ་སྲིད་རྣམ་པ་ཚོ་ད་ལྡེ་ར་ལྡུན་ཕལ་ཆེར་ད་ལྡེ་ར་ལྡུན་ནང་ལོགས་ད་ང་ཚོ་ཁ་ཚ་བོ་དེ་ད་འབྲས་ཁ་ཚ་བོ་དེ་ད་ཕལ་ཆེར་མེད་སོང་ད་དེ། ཡོད་མ་རེད། ང་ལ་མ་ཤོད་མ་རེད། ཕལ་ཆེར་མེད་ཀྱི་ར། ཨ་ལས་ཁ་ཚིག་ཆུ་གི་འགྲམ་ལ། ཨ་ལས་ཆུ་གི་ཁ་ཚང་གཅིག་ང་ཡོད་རོ། ད་ཉེ་ཆར་འོང་ཤ་ཚ་ཟེར་རོ། རེད་རེད་རེད། རེད་ད། འདི་མ་གཏོགས། ཡིན་ནང་ལོགས་ལ་གཅིག་ཡོད། འདི་མ་གཏོགས་མི་འདུག་ཡ། ང་གཉིས། འདི་གི་ཨ་ནི་ཅིག་ཀ་ཏ་མན་ཌུ་འདི་ངས་ཡིན་ན་རེད། ཨ་ནི་རཱཇ་པུར་རེད། ཨ་ནི་རཱའི་པུར་རེད། ཨ་ནི་ད་འདི་གཡས་གཡོན་གྱི་ད་རྣམ་པ་ཚོ་དགོས་ངེས་དེ་ན་ཡོད་ན་ར། ཨ་ནི་བརྩོན་འགྲུས་ལ་ཁ་ཐུག་འབྲེལ་བ་བྱེད་ན་ར། ཨ་ནི་འདི་ནས་རག་གོ་རེད་ལ་ཡིན་ར། གཞན་མ་ང་ཚོ་གི་ཏང་དང་ལ་ངན་ད་མང་པོ་འདུག་ར། ཡིན་ན་ང་ཚོ་ཡང་མང་པོ་དེ་ནས་བཟོས་འདུག་མི་འདུག་ཨོ་རེད་རེད། འདི་ག་ནས་གཅིག་ནས་མི་ནས་འདི་པོ་ལས་ལ་དུས་ཚོད་ཡོད་དགོས་འདུག་ཡ། མི་ཚོ་སི་པིཌ་པོ་སི་ཊི་བཏང་ན་ར་ཏིས་མགྱོགས་པ་སླེབས་རེད། སི་པིཌ་པོ་སི་ཊི་མགྱོགས་པ་སླེབས་ཡ་དེ་ན་ཁྱད་མི་འདུག་ཉི་མ་གཅིག་ཉི་མ་གཅིག་གི་གཉིས་མང་ང་ར། ཉི་མ་གཅིག་གཉིས་འགྲོ་ཤོག་ཁ་སང་ང་ཡི་ཕར་སི་ཊི་ཊའིམ་ང་དེ་སེམས་པ་མི་འདུག་ད། དང་མ་ཡིན་བསམ་ཟེར་ད། ཅ་ལག་གསར་པ་ང་ཚོའི་ཚོང་ཁང་རུ་ཡིན་ན་ཅ་ལག་གསར་པ་ང་དུས་སྔ་མ་གི་ད་ཡ། དྲན་གྱི་ཡོད་ན་མེད་ན། ག་འདི་ཆགས་ཀྱི་ཡོད་ན་ཨེ་འདི་བསམ། ལྔ་ཡིན་པ། ལྔ་105ཡིན་བསམ་དང་པོ་དེ་ལ། མ་རེད་55ལ་དང་པོ། 50ནས་100ཨ་ལས་འོ་100རེད་100། མ་རེད་55་50དང་པོ་དེ་ལ་འོ་55ཡིན་པ་ཡ། ཡག་པོ་དཔེ་ཁྲིམས་སི་ཡ། ཨ་ནི་འདི་ལ་ངས་ཡ་ང་རང་བརྙན་ཐུང་ནང་ཏེ་བླུགས་ཡིན་པ་ཡ། མི་དོན་ལམ་སང་ཉོ་ག་ལས་ཨེ་འདི་བཞིན། ཡག་པོ་དཔེ་ཁྲིམས་གཉིས་པ་དེ་ལོ་གསར་སྐྱེལ་མཚམས་དེ་བ་ཞིག་ཡིན་བསམ། འོ་དེ་དུས་ལྔ་ཡིན་པ། 205ཡིན་ད་ར། འོ་དེ་དུས་ཨ་ནི་ཅོ་ཅོ་ཡིན་ད་བེད་བི་ཛི་རེད་དོ་སྙིང་རྗེ། ཅོ་ཅོ་ཁོང་ཚོ་ལ་ཨོ་ཌར་དཔེ་མང་པོ་ད་ཡ། འོ་དེ་ཨ་ནི་200བསྐུར་ཡ་བྱུང་མ་སོང་100བསྐུར་ཤི་ཡ། རེད་ཁ་ཅིག་ལ་ཡག་པོ་དཔེ་ཁྲིམས། ལོ་གསར་སྐྱེལ་མཚམས་དེ་ལ་ཕྱི་རྒྱལ་ཁག་ལ་མི་མང་པོ་སླེབས། ཨ་ནི་ཨོ་ཌར་དཔེ་ཐོག་དེ་ག་ལ་ད་མང་པོ་མཉམ་དུ་སླེབས། འདི་ག་ལ་ནང་ལ་མི་མེད། ནང་ལ་སྤུན་ཀྱག་ཚོ་སླེབས། ཨ་འདྲ་འདྲ་བོ་བྱས་ར་ཡ། འོ་འདི་གི་ད་མང་པོ་ཞིག་བཟོས་ཐུབ་མི་འདུག་ཡ། དེ་ཚོ་མི་གི་ཨོ་ཌར་འགྲོ་འདུག་ འདི་ག་ནས་ང་ཚོ་ད་མེན་ད་བེ་ལ་ཀོ་བི་བྱས་ཨ་ནི་མོན་གྷོ་དེ་ཚོ་གི་ད་མང་པོ་ཤུགས་ཆེན་པོ་ཌི་མན་ཌི་སྤྲད་ར། སྙིང་རྗེ་ཁོ་ཚོ་ད་བཏང་མ་ཐུབ། དངོས་གནས་ཁོ་ར་དགོས་ཡོད་ག་ཚོ་བཏང་མ་ཐུབ་ན་གཉིས་ཆོས་མི་འདྲ་བ་ཡིན་གྱི། ཨོ་རེད་རེད། ཨ་ནི་འགྲོ་རེད། འོ་འདི་འགྲོ། ཅིག་ཁ་ལོ་ད་བཟོས་འདུག་འདུག་ཡ། རེད་རེད། ད་སྤྱི་བཏང་གི་ཨེ་འགྲོ་ཟེར་པད་མ་ངས་ལ་ས་ཡ། སྡེ་བ་མི་དེ་ཚོ་ལ་ཁ་ཚ་ཁ་ལོ་ཁ་ཚ་བོ་ན་ཚ་མང་པོ་དགོས་ཡོད་ས་རེད་འགྲོ་ནས། ཁ་ཡིན་ན་སྡེ་བ་མི་མང་ཆེ་མི་འདི་རེད། ཁ་ཚ་བོ་ང་ཚོ་རྔན་པ་རུ་ཡིན་ཟ་ཡ་ཤི་ཡ། འོ་འགྲོ་ཟེར་མ་གི་ལ་ཡ་མང་ཆེ་གཞིས་ཆགས་མི་དེ་ཚོ་ཁ་ལག་མཉམ་དུ་ཟ་ཡ་ད་འོ་འདི་རང་སོང་ཟེར་ཡ། འོ་དེ་ཡིན་འོ་འདི་འགྲོ་རེད་ད། བརྩོན་འགྲུས་ག་ཅི་ཡུ་ཊུབ་ནང་ལ་ང་ཁ་ཚ་བོ་ཁྱབ་བསྒྲགས་བྱེད་ག་ལེན་རྒྱུ་འགྲོ་ཆགས་སོང་། མ་རེད་ད་ཁ་ལོ། ཐོབ་རྒྱ་འོ་རྒྱ་ཐུག་ར་ཡ་ཨ་ནི་སྐད་བཤད་མི་འདུག་ཡ། འོ་དེ་ང་གཉིས་ད་སྐད་བཤད་དེ་ཨ་ནི་ཀྱི་མ་ཀྱི་མ་ལ་ཨ་ནི་ཊོ་པིག་ལས་བཤད་ཤི་ད། རེད། འོ་དེ་གི་ཨེན་འགྲོ་ཤི་ད་སི་ཊོ་རི་ཊའིམ་འགྲོ་ར་ད། རེད་ད། འོ་འགྲོ་ཤི་རེད། ད་ཁ་ལོ། ཁྱོད་ང་ཡི་རྒྱུ་རིང་པོ་ཅིག་འཐུར་ད་ད་ར་ལོ་ག་ཚོད་ཅིག་འཐུར་བ་རེད། རེད་ད་ལོ་ཡོང་འགྲོ་བ་གི་ཁྱོད་ང་གཉིས་ཁྱོད་ལས་ཀ་ག་དུས་གཡུག་རེད། ང་གཉིས་ལས་ཀ་གཡུག་ནས་ཅིག་བཅད་ཐུབ་མེད་བསམ་སྟེ། ཨོ་རེད་བཅད་ཐུབ་ཡོད་མ་རེད། ཨོ་བཅད་ཐུབ་ཡོད་མ་རེད། དེ་མ་ཅིག་ཁྱོད་ཀྱི་མ་ལེན་འགྲོ་ལ་སོང་ང་སྡེ་བ་ཅིག་ལེན་ལེན་ཡིན་ཨ་ནི་གལ་སྲིད་ཐུབ་ན་ང་ཚོ་མཉམ་དུ་ཁ་ལག་རུ་ཟ་ཨེ་འགྲོ་བྱེད་དགོས་ལ་སོང་། འདི་གི་མ་ང་རང་ཡང་སྤུ་གུ་ཡོད་འདུག་བེད་བི་ཟི་ཆགས་ར་ཨ་ནི་ཨེ་འདྲ་ནི་བཞིན་དྲན་པ་བརྗེད་ཤག་ད་ད་རེས་ཨེ་འདྲ་བཞིན་ཕའི་ནལ་ཐུར་ད་ར། ལོ་མང་པོ་ཅིག་ལ། ཨོ་ལོ་མང་པོ་ཅིག་ང་ད་ཁ་ལོ་ཡང་མ་འཆམ་དེ་དེ་ར་འདི་ག་ནི་འོ་འདི་ལ་ས་ནོར་བུ་གི་ཅ་ལག་ཅིག་ཁྱེར་ཡོང་རོགས་བྱས་ལ་སོ་ཡ་འོ་འདི་གི་ད། རེད་རེད། ཡོང་ཚོ་ཉིན་རྗེས། རེད་ད་གཅིག་པ་རེད་ད་ང་གཉིས་ཀ་དོ། ཨ་ནི་ཆོག་པ་ལས་ཀ་ལ་བྱས་ཨ་ནི་སྐྱེ་དམན་ནང་བསྡད་ངེས་དོ། གཅིག་པ་འགྲོ་རེད་ཚོགས་གར་འདུག་ད་ཕྱི་ཚོགས་གར་འདུག་འོ་འདི་ལ་ཚོགས་གར་འདུག་ད་ཁྱོ་ག་ཐག་རིང་པོ་ཡོད་ན་ག་ག་ལེ་ལ་ན་ཉིན་ཤས་མཚམས་མཚམས་ང་ཚོ་ད་ལས་ཀ་འགྲོ་མང་པོ་འགྲོ་ཨབ་སུ་ཨབ་སུ་ཐེངས་མི་འདུག་ཡ། དཀའ་ངལ་འགྲོ་བྲེལ་ད་ཁ་ལོ་ཅིག་ཐོབ་རྒྱ་འོ་རྒྱ་ན་ཚ་འགྲོ་བྱུང་དུས་སུ་མ་ནི་ཁྱོ་ག་འགྲམ་ལ་མི་འདུག་ས་ད་རེ་བ་རྒྱག་ས་མི་འདུག་མི་ལ་རེ་བ་རྒྱག་དཔེ་འཚེར་པོ་འདུག་ཡ། འོ་དེ་ད་ལྟ་བར་དུ་ང་རང་གྲོགས་མོ་དང་ད་ཚང་མ་ཡག་པོ་ཡོད་ར་ཉིན་རྗེས། དེ་ན་འགྲོ་གར་བྱུང་ནས་ལམ་སང་ཁོ་ཚོ་ལབ་ཡ། དེ་ཡ་ངའི་གྲོགས་མོ་མང་ཆེ་ནར་སིང་ཡ། ཁོ་ཚོ་ཨའི་ཌི་ཡ་ཡག་པོ་འདུག་ཡ། འོ་དེ་ན་ཚ་འགྲོ་བྱུང་ལམ་སང་ཁོ་ཚོ་ལབ་ར་ཁོ་ཚོ་ཡང་ལམ་སང་ལས་རེད་ཡ། འོ་དེ་མི་དེ། གཞན་པ་དེ་དཀའ་ལས་དང་མི་ལ་ཨེ་འདྲ་རེ་བ་རྒྱག་ཞེས་དཔེ་འཚེར་པོ་འདུག་ཡ། མི་ཁ་ཤས་ད་ཚང་མ་གཅིག་པ་ཡོད་མ་ཁ་ཤས་ད་ཡག་པོ་ཡོད་རེད་ད་ཡིན་ནའི་ཁ་ཤས་ཡང་དུང་མ་ཡང་དེ་ཨབ་ཌའུན་འགྲོ་ཆ་དེ་ཚང་མ་ལབ་ཡོད་ད་ཡ། ཉེ་མོ་ཉེ་མ་རོགས་པ་ཕྱིན་འདི་ཕྱིན་ཡིན་ཞེས་ཡོད་ཤེས་ད་ཨ་ནི་འོ་དེ་རེད་ད་དེ་དངོས་གནས་བྱས་ན་ད་ཁ་ལོ་ད་དེ་འདྲའི་དངོས་གནས་བྱས་ན་ད་དེ་འདྲའི་ལབ་ཡ་ད་མ་རེད་ཁ་ཅིག་ལབ་ན་ར་ཡ་སུ་བསམ་བློ་བཏང་བྱས་ན་དཔེར་ན་ད་ཁྱོད་ང་ལ་རོགས་པ་བྱེད་ཡོད་སྐབས་དེ་ལ་ཁྱོད་རང་ལས་ཀ་འདྲ་བོ་ད་ག་མེད་བི་ཟི་མེད་ཀྱི་ཡིན་གྱི་འདྲ། དེ་འདྲའི་སྐབས་སུ་ཁྱོད་ང་ལ་རོགས་པ་བྱེད་ར་ཁྱོད་རང་བི་ཟི་བྱས་ན་ཁྱོད་ང་ལ་རོགས་པ་བྱེད་ཐུབ་མ་ར། ད་ཁྱོད་ཀྱིས་ང་ལ་རོགས་པ་སློང་ར་ད་ར། ཁྱོད་ང་ལ་རོགས་པ་སློང་དུས་ཙམ་པ་དེའི་སྐབས་སུ་ང་བི་ཟི་ཡིན་ན་ར། ཡང་དེ་ཞིག་ང་བི་ཟི་ཆགས་སོང་ནི་རེད་ད་དེ་ཡིན་ར་ཡ་དེ་ད་སུ་བསམ་བཏང་ཤོར་ར་ཨ་ནི་རོགས་རེད་དོ་ཡ། འོ་དེ་དེ་དཀའ་ལས་དེ་ཡ་ཁྱོ་ག་འགྲམ་ལ་མི་དུས་ཙམ་པ་མཚམས་མཚམས་ད་ཁ་ལོ། ཁྱོ་ག་འགྲམ་ལ་ཡོད་དུས་ཁ་ལོ་ད་སྐྱིད་པོ་འདུག་ད་ག་རེ་ནས་འཚོ་བ་ཡ་མཉམ་དུ་ཡོད་དུས་ད་ཁ་ལོ་རྩེད་མོ་རྩེ་འགྲོ་ད་སྐད་ཆ་ག་རེ་ནས་བཤད་བྱས་འགྲོ་ད་ཡང་ཅིག་ཌི་སི་ཤན་གསར་པ་ལེན་དུས་ས་ཡང་ཕེ་སི་ཊུ་ཕེ་སི་ཡང་ཤེར་བྱས་ར་ཕོན་ནང་ཤེར་བྱེད་ཀྱི་ད་ཕེ་སི་ཊུ་ཕེ་སི་ཤེར་བྱེད་ཀྱི་ལོགས་ཀ་ད་ཡ། འོན་ཏེ་རོ་དེ་དེ་འདུག་ཨ་ནི་མཚམས་མཚམས་མི་འདུག་ད་མི་དང་འཁྱམ་ག་འགྲོ་ས་ཁ་ལོ་བཟའ་ཚང་གཉིས་མཉམ་དུ་ཡིན་འགྲོ་ད་ཁྱིམ་ཐོང་ཐོང་ཡ་ཞིག་ད་ང་མི་འདུག་ག་དེ་ནས་ང་རང་གྲོགས་མོ་དང་མཚམས་མཚམས་སྐུ་ས་ང་གཉིས་གཅིག་པོ་འགྲོ་གི་ཡ་མོ་ལ་མཚམས་མཚམས་ད་ཡོད་ཅོ་རོ་དེ་མི་འདུག་ཉིན་བྱེད་དེ་ཨེ་འགྲོ་ལོང་ལི་ཕིལ་འགྲོ་ལི་དེ་ཡ། མ་ད་ཁྱོད་ཚོ་འགྲོ་ཡིན་ན་ད་དེ་ཡོད་ར་སྤུ་གུ་ཡོད་ར་ཨོས་འགྲོ་ཡོད་ར། སྤུ་གུ་ཡོད་ན་ཡང་སྤུ་གུ་ཡོད་འདི་དུས་ཚོད་ཡིན་འགྲོ་ངའི་གྲོགས་མོ་དང་ལ་ཡོད་ད་མཚམས་མཚམས། ཁྱོད་ད་སྤུ་གུ་ཡོད་ད་དུས་ཚོད་ཡོད་སྐྱེ་ས་རེད་ངའི་སྐུ་སང་ད་ཡོད་ཡོད་དེ་རེད་ཨེག་ཊིབ། མོ་ན་འགྲོ་ར་རོགས་པ་གོ་མར་ད་སྐུ་སང་ཁོ་ར་རྒྱབ་ལ་རྒྱུག་བསྡད་ཤི་ད། འོ་འདི་ད་ལེ། འོ་འདི། ཨ་ནི་ཅུ་ཅུ་འགྲོ་ཡིན་ན། ང་འདི་འགྲོ་རེད་ཤག་ད་གཅིག་པ་འགྲོ་རེད་ད་མང་ཆེ་ད་འཚོ་བ་འདི་འགྲོ་རེད་ད་ང་འགྲོ་ཆ་རྐྱེན་ད་ཡི་གེ་ཡ་འདི་འདི་ཙམ་པ་ལ། ད་གོང་ཚད་རྫོགས་འགྲོ་ཡོད་དུས་ཙམ་པ་ད་ཉོ་གུ་འདུག་ང་ཧ་ད་ཅིས་ནི་ཁྱོད་ད་ངུ་ཚང་མ་བྱེད་དང་ང་ལྟ་ཡིན་ན། བུ་མོ་ཡིན་འགྲོ་ངུ་ཚང་མ་བྱེད། ལིག་དོ་ཡ་སོ་སོ་རེད་རེད་རེད་དེ་ནང་ལོགས་ཡོད། དེ་ཨི་མོ་ཤ་ནལ་ཨེ་ཊེཆ་མེན་ཊི་འགྲོ་ལིག་དོ་ཡ་ནང་མི་ཡིན་འདུག་ཁྱོད་རང་དེ་དེ་ས་རེད་རེད། ལཱསི་མོ་མེན་ཊི་དེ་ལ་ད་ཤི་ནས་མཐོང་གོ་ར་ད་ཁྱོད་ཚོ་དོ་ཞི་མ་ང་ནི་དོ་ངས་ཌེར་ལ་ལེ་གོ་ར་ཡིན་དོ། མོ་ཧ་གོ་བར་ད་ཧབ་ཏ་གཅིག་སྔོན་ནས་འདུག་ད་ནེག་སི་ཧབ་ཏ་ལ་ང་འགྲོ་ཡ་ན་ད་ཧབ་ཏ་གཅིག་སྔོན་ནས་ལྷག་མེད་ན་ར། ཨ་ནི་གཅིག་ཁ་ལོ་བར་ད་སྐད་ཆ་ཆང་ཆུང་ཚང་མ་ལ་རླུང་ཟ་བསྡད་འགྲོ་ཅི་ཡོ། ཨ་ནི་ད་ཉི་མ་གྲངས་ཀ་རྩིས་ཤོད་ཅེ་ད་འོ་ད་ཉི་མ་གཅིག་འདུག་ད་ནང་ལ་ཉི་མ་གཉིས་འདུག་ད་ཉི་མ་གསུམ་འདུག་རོ་གྲངས་ཀ་འགྲོ་རྩིས་བསྡད་དེ་དེ་རིང་ཁོ་རང་ང་ཉོ་གུ་འདུག་ད་ཉོ་བས་ད། ད་འདི་ཡ་ཅོ་ག་ལ་བ་ད་ལྟ་ཅོ་ཁྱོད་གཉིས་གཅིག་པོ་ར་འོ་དེ་མི་འདི་ཨ་འདི་ད་ཕ་སུ་ཡོད་འདིར་བྱུང་མ་ཀྱི་མ་ལ་ཡང་པོ་ཤི་ལི་ར་ཨ་འདི་དེ་ས་རིང་འགྲོ་ར་ད། ག་ཡིན་ན་སྔོན་མ་ང་དང་ད་ང་རང་བསམ་ཚུལ་ད་འདི་ཡང་ང་རང་གཉིས་ཀྱི་ཕི་ལིང་དེ་ཤོད་གོ་ད་ཚང་མ་ཨེ་འདྲ་ཡོད་ལབ་མེད་ད་ཡང་ཁ་ཤས་ཡང་གོ་བ་ནོར་བ་ལ་ཡང་ལམ་སང་བ་ལས་ཤི་ད་ང་ཚོ་ཨེ་འདྲ་མེད་འདི་མེད་ལས་ཤི་ད། འོ་དེ་ང་རང་འགྲོ་ཡིན་ད་སྔོན་མ་ནུ་ང་ཚོ་ལ་ད་མ་ལི་ར་ཡ། ཡང་འདི་ཚོ་བ་ད་མེད་ད་ཡ་ཉི་མ་སླེབས་ཉི་མ་ཤོད་ར་ཉི་མ་དང་པོ་གཉིས་པ་ད་ཕར་འཐམ་ཚུར་འཐམ་ག་ལོར་གད་མོ་ཤོར་རྩེད་མོ་རྩེ་ག་ཡིན་ན་འདི་འགྲོ་ཞིག་རྗེས་ནས་ག་རེ་འཁྲུག་པ་ཡིན་རོགས་ཡ་སྐད་ཆ། འོ་འདི་ལས་ད་ང་ཚོ་ད་བཟའ་ཚང་ཐག་རིང་པོ་དང་འགྲམ་ལ་ཡོད་རྒྱུ་ག་རེ་ད་ཁེ་བཟང་དང་གྱོང་གཉིས་ཀ་ཡོད་རེད་ད། རེད། ཁེ་བཟང་དེ་ག་རེ་ལབ་ན་ད་ཅིག་རྩེད་མང་པོ་ཤོར་གི་མ་རེད་ད། རྩེད་ད་ནང་འདི་རེད་ཙམ་པ་མཉམ་འདི་རེད་ཙམ་པ་ལ་ད་སྐད་ཆ་ཚང་མ་ད་ལྟ་བ་སྐྱིད་རོགས་ཆགས་ཀྱི་མ་རེད། མ་རེད། རེད། ག་ཚོད་ག་ཚོད་དེ་ཡིན་ན་ཕ་མ་གཅིག་པུ་ཡིན་ན་རྩེད་ཤོར་གི་རེད་ད་མ་རེད། རེད། ཡིན་ན་ད་འོ་འདྲེ་ག་ལ་ད་རྩེད་ཤོར་ཨ་ནི་རྩེད་ཆུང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 ་དེ་འདྲ་གི་རྩེད་མང་པོ་མང་པོ་ཆགས་ཡ་ཅོ་ད་སྔོན་མ་འདི་ལ་སོང་སྔོན་མ་འདི་ལ་སོང་སྔོན་མ་འདི་ལ་སོང་སེམས་པ་ལྷག་བསྡད་ཅོ། ཨེ་འདྲ་གི་ད་ཡང་ཅིག་བཟའ་ཚང་ཁ་ལོ་བར་ད་ཡང་ཅིག་ལྟོ་ཤི་འགྲོ་ཡ་གི་ཡང་ཉེན་ཁ་འགྲོ་ཅིག་ད་ཐག་རིང་པོ་ཡོད་ན་ཡང་ཅིག་ཁེ་བཟང་དེ་ཡོད་ད་རྩེད་ཤོར་ཡ་ད་དེ་ཚོ་ཉུང་བ་ཡོད་དེ་ཡིན་ན་ད་ཅིག་སོ་སོ་འགྲམ་ལ་ད་དངོས་གནས་ཁོ་རང་ད་ཅིག་ཕི་ཟི་ཀ་ལི་ད་ཅིག་རོགས་པ་དང་ཨ་ནི་འགྲོ་བྱས་ཅིག་ད་གཞན་མ་ཕི་ལིང་སྐད་ཆ་ད་ཤེར་བྱས་ད་དེ་ཚོ་ད་ང་ཚོ་ཕོན་བྱས་རེད་བི་ཌི་ཡོ་ཐུང་གུ་རེད་ཅིག་ག་གེ་དཀའ་ངལ་ཡོད་མ་རེད་ད་དེང་སང་སྔོན་མ་དུས་ཚོད་འགྲོ་འོང་མ་རེད། ཡི་གེ་བཏང་ར་རི་པ་ལའི་ལས་ལ་ཟླ་བ་གཉིས་སུ་འགོར་ཡ་དེ་ན། འོ་འགྲོ་ཆ་ཡོད་དུ་ད་ར་རྗེས་ནས་ཡང་གུང་སེང་ད་རྫོགས་འགྲོ་ཟེར་ར་ཧབ་ཏ་གཅིག་འགྲོ་ར་ང་འོད་ཉོ་གོ་དེ་ད་འདི་ཡ་ནུ་ལ་ཐེང་ཀིའུ་གུང་སེང་རྫོགས་འགྲོ་ཡ་ར་ཉོ་ཉིན་པར་ཅུས་དགོངས་པ་ཞུ་ཡ་མ་རེད་འགྲོ་མི་འདི་ཁོ་ཉིན་ཆོས་ཉི་མ་ཕ་ཐག་རིང་པོ་ཡོད་ཚུལ་བསམ་མི་འདི་གུང་སེང་རྫོགས་འགྲོ་ཟེར་ང་ལས་ཡ་ཐེང་ཀིའུ་འགྲོ་འགྲོ་ཡ་ར་ཉོ་ཡ་ང་ཕྱུག་པོ་རེད་འགྲོ་མི་འདི་ཉི་མ་ཅུས་དགོངས་པ་ཞུ་ད་ཧབ་ཏ་གཅིག་དགོངས་པ་ཞུ་ད་བསམ་བསམ་ན་འོ་དེ་ཁོ་ནས་ད་ང་རྟག་པར་དགོངས་པ་ཞུ་དེ་ཚེར་གི་འདུག་ལེ་ཁོ་ཚོས་བདེ་བོ་མི་འདུག་ཡ། ཉི་མ་གཅིག་ད་དགོངས་པ་ཞུ་ད་ཨེ་ཅོ་ཉིན་ཆེན་ཡ་མ་ཞིག་ནས་ཁོ་ཡ་དགོངས་པ་རོགས་ཞུ་ཡིར་ད་ཨེ་ནི་ད་ཨེ་ནི་ཞིག་ད་རྗེས་ལ་ངུ་ཨེ་འདི་ད་འགྲོ་དུས་སེམས་པ་སྐྱོ་གོ་ད་ཡ་ད་རྒྱུན་རིང་པོ་ཞིག་ཐུག་མ་རེད་ཟེར་ཨེ་འགྲོ་ཞིག་སེམས་པ་སྐྱོ་ཤུགས་ད་ངུ་ཨེ་འདི་ཞིག་ཉལ་མ་ལེ་ཧོ་ལེ་འགྲམ་ལ་ཡོད་དུས་འཁྲུག་པ་རྒྱག་ཡི་ལེ་ར་འགྲོ་དུས་སེམས་པ་ངུ་ལེ་ཨེ་ཅོ་ཨ་མ། ང་ཚོ་ད་ར་ན་ང་འདྲེར་ད་དོ་ཏིས་ཅིག་ཀོན་ཊོལ་བྱེད་ཀྱི་རེད་ད་མོ་མོ་རང་མིག་ཆུ་ཤོར་གོ་ར་སེམས་པ་འདི་ཆ་དེ་ཡ་ཡི་ཀོན་ཊོལ་བྱེད་ཀྱི་རེད་མོ་ཡ་ཡི་ཀོན་ཊོལ་བྱེད་ད་ངུ་ཡ་ད་སྙིང་རྗེ་རྨོ་མོ་རེད། རྨོ་མོ་ནང་སུ་འགྲོ་ན་ཚང་མ་ངུ་གི་རེད་ད་བྱས་ན། ཨ་མ་གི་སྙིང་རྗེ་དང་ནང་མི་ལ་དང་ཨ་འདྲ་བརྩེ་བ་ཡོད་དང་། འདི་དང་། འོ་འདི་དང་། སྙིང་རྗེ་རྨོ་མོ་ད། རྨོ་མོ་ད་ག་རང་རེད་ད་ནི་ངའི་རྣལ་འབྱོར་འདྲ་བོ་རེད་ང་མ་འགྲོ་སྔོན་ལ་དང་བདུན་ཕྲག་གཅིག་ཟེར་བ་འདུག་ད་བཀྲ་ཤིས་ལ་འགྲོ་རོགས་ཡོད་ར། ད་བཀྲ་ཤིས་ལ་འགྲོ་རོགས་ཡོད་ར། ད་བཀྲ་ཤིས་ལ་རྔན་པ་ཉོས་ཡོད་མ་རེད་ད་རྔན་པ་ཁྱེར་ད་རྔན་པ་གོང་ད་ང་ཚོ་སེམས་ཁྲལ་ཅི་ཡང་མ་སེམས་ཁྲལ་གང་ཚ་རྨོ་མོ་གི་ད་ཁྱེར་བསྡད་ཆོག་ད། ཨ་འདྲ་འགྲོ་རེད་ད་དོ། འོ་འདི་གི་ད་རི་ལེ་ཤན་ཐག་རིང་པོ་བསྡད་དེ་དྲང་པོ་བཤད་ན་ད་དཔེ་དཀའ་ལས་རེད་ཤག་ད་འདི་ག་ནས་དམིགས་བསལ་གྱི་ད་སྤུ་གུ་འགྲོ་ཡོད་ན་ད་འདི་ལས་ཀྱང་དཀའ་ལས་ཁག་ཡོད་ན་ད་ནང་ད་ནང་གཙང་མ་བཟོ་དགོས་ནང་ཁ་ལག་བཟོ་དགོས་སྤུ་གུ་ལྟ་དགོས་རེད། ཨ་ནི་ཅིག་དཀའ་ངལ་འདྲ་བོ་འཕྲད་སོང་ན་འདི་བྱེད་མཁན་ཡོད་མ་རེད། ད་འདི་ག་ནས་སོ་སོ་མོ་ཊ་དང་སྦག་སྦག་འདྲ་བོ་བཏང་ཤེས་ཀྱི་ཡོད་ན་ད་ཨོ་ཟོ་ཡ། ཁ་ཤས་དེ་མ་ཤེས་ཀྱི་ཡོད་ན་ད་ཡོད་ག་རེད་དེ་བ་འགྲོ་ཡིན་ད་ཡོད་ཁོང་ཆུ་མོ་འདུག་ད་སྦག་སྦག་རེད་ང་ད་སྦག་སྦག་ད་དེ་ལེན་ཅང་ཡིན་པ། མོ་ཊ། མོ་ཊ་དང་སྙེ་མ་ཀོ་ཤི་ཡིན་ད་དེ་ནས་ལག་པ་མ་འཆང་རྒྱུ་རིང་པོ་རེད་ད་ཧ་མ། ཤོར་ཏེ་གཏོང་མི་འདུག་བཏང་ཤེས་ཀྱི་ཡོད་ལ་ནི་ཡ། བཏང་འོང་ད་དགོང་དག་ས་དེ་ལམ་ཁ་ཡག་པོ་དེ་དང་། སྟོང་པ་འགྲོ་ད་དགོང་དག་ས་སྟོང་པ་ཆགས་ཡོད་ད། རེད་རེད། ཨ་འདྲི་འགྲོ་རེད་ད། ཨ་ནི་དེ་ཡོད། འོ་དེ། ནག་པོ་དེ་རེད། པེ་ཀེ་ཊི། ཆུ། ཆུ་བཏུང་བ། སྒོ་ང་ཡོད། ཀྱི་མ་ནས་སྐད་ཆ་བ་ཤོད་ས་ག་ཡ་མི་རོ་ལེ་ས་ཡ་ནས་ཡ། ཚོང་ལས་ཚོང་ལས་ནོར་བུ་བཟང་པོ་ར་ཀྱི་མ་ལ་ཌིས་ཊརབ་བྱེད་ག་ལེན་མང་པོ་འདུག་ཨ་ཡ། ད་ང་ད་བརྙན་ཐུང་མང་ཆེ་བ་མི་འདུག་ཨེ་འདི་རོ་ཚོང་ཁང་འགྲོ་དེ་བརྙན་ཐུང་རོ་ནས་འདི་ཡ་ཡ། རེད། མི་དེ་ལྟ་ངན་དང་ཉོབ་ཀྱི་ཡོད་ཀྱི་ད་བརྩོན་འགྲུས་དེ་རྒྱབ་ལོགས་རྟག་པ་ད་ག་རང་རེད་བསམ་ཡ་ཞིག་ད། ད་དུང་། འོ་ནི་ཞེ་འོ་འདི་ལའོ་སོ་ཨ་ནི་ཀྱི་མ་ལ་སྤོ་རོ་ནས་ནས་འདི། ངོས་དང་དེ་ཚོ་དེ་ཉུང་བ་ཆ་འགྲོ་དེ་ཡ། ང་ཉི་མ་ཁོ་མི་དེ་སེམས་མ་ད་ཉིན་རྗེ་ཡོད་ཨི་མོ་ཤོ་ནལ་ཆ་འགྲོ་དེ་ད། ད་ཁོ་སྐད་ཡིན་ཞེ་ར། འདི་ག་ལེ་ག་ལེ་ག་ལེ་ད་དེང་སང་ཁོ་འགྲོ་ར་ངོ་ཤོང་མི་འདུག་ཨ་ལེ། ལེ་ཀུ་སང་། ལེ་ཀུ་སང་། ལེ་ཀུ་སང་ད་ཇུས་ཁོ་ར་འཐུང་འདི་ཟེར། ར་མ། ཁོ་ར་ཇུས་འདི་བཞག་སྟེ་འདི་འོག་ལ་བཞག་ཀུ་སང་འདི་བ་ལ་བཞག་འདི་བཞག་འདི་བ་ལ་བཞག་བ་ལ་ཨ་མ་འཐུང་མི་འདུག་ཨ་ནི་རོ་རེད་ཨ་ནི་ཁ་ལོ་ད་གཞིས་ཆགས་ལ་མི་སི་ར་མི་ཡ་བྱས་ཨ་ནི་ཀེམ་ཚང་མ་ཕར་ཕར་པུ་ར་འཐོར་འདི་བ་ཡིན་ན་གཅིག་ཡིན་རྒྱུ་དེ་འགྲམ་ཁོ་ར་ལོ་ཡ། རེད་རེད། ཚང་མ་རུ་རུ་ཅིག་འདི་ཡོད་ད་གཞིས་ཆགས་དེ་འདྲ་ཡོད་མ་ར་ཡ། འོན་ཏེ་གི་ད་དེ་སིག་ད་དྲན་པ་ཟེར་ས་འགྲོ་མི་འདུག་ཡ། རེད་རེད། ཨ་ནི་རོ་རེད་ད། ད་ད་རེས་ངས་ཀྱི་ཅེ་ནལ་ནང་ཕའི་ནལ་ལི་བྲིས། ཅེ་ནལ་ལས་བཟོ་ལས། ངའི་སྙིང་དོན་ནང་ད་ཐ་མ་དེ་ལ། རེད། འདི་སྔོན་ལ་ང་ཚ་གཅིག་ང་ག་རེ་ཡིན་ན་གཅིག་རེད་ང་ཚོ་ར། དེ་འོ་ཅོ་ཅོ་དེ་བ་ཅིག་ལན་ཡིན་འགྲོ་ལན་པ། འོ་དེ་དུས་འདི་བྱས་ཤིག་ཨ་ནི་ཅིན་ང་ར་ཡིན་དྲན་པ་བྱས་ཤིག་ར། ཨ་ནི་ནན་ཅིན་ཧར་ར། རེད། ད་འདི་ག་འདྲ་འདུག་ད། ཡུ་ཊུབ་ག་ཅིག་ད་འདི་ག་འདྲ་འདུག་ཡུ་ཊུབ་ག་ཅིག་ལའིབ་ད། ཡུ་ཊུབ་ག་ཅིག་ཨེ་འདྲ་རོ་རེད་ཤག་ད་འདི་ལ་ད་ར་ཡུ་ཊུབ་བཟོས་འགོ་བཙུགས་ནས་ཅིག་འདུག་ཡུ་ཊུབ་ནས་བརྒྱུད་ནས་འདུག་བཟོས་འགོ་བཙུགས་ནས་ཅིག་ནས་ཁེ་བཟང་ག་རེ་རག་སོང་། ཅིག་ཡག་གེ་ག་རེ་འགྲོ་སོང་། ཨོ་ར་མ་གེ་ག་རེ་འགྲོ་སོང་འདུག་ཨ་ནི་ཁེ་བཟང་ག་རེ་རག་སོང་། གྱོང་ག་རེ་རག་སོང་། དྲི་བ་ཁག་པོ་བཏང་ས་རེད། ད་ཡུ་ཊུབ་འགོ་བཙུགས་ནས་མི་འདས་ད་ག་རེ་ལབ་ན། གཅིག་མི་འདས། ངས་ད་སྔོན་མ་ང་རང་དང་པོ་ཡུ་ཊུབ་ག་ཅིག་བཟོས་ཡིན་ལབ་ན། ག་ན་སྔོན་མ་ང་ཚོ་པར་ཡིན་ན་རྒྱག་མང་པོ་ཡོད་ཡ། ང་སྤྱི་བཏང་གི་པར་རྒྱག་དང་བི་ཌིའོ་རྒྱག་ན་དགའ་བོ་དཔེ་ཡོད་ཡ། འོ་དེ་མི་འདས་ད་ངས་བསམ། སྔོན་མ་ང་ཡི་ལས་ཀ་བྱེད་ས་ཞོལ་ར་ཡ། འོ་དེ་ལ་མི་འདས་ངས་བི་ཌིའོ་དང་ཡིན་ན་མང་པོ་ཞིག་རྒྱག་ལཱསི་ཊའིམ་ངས་ཅོ་ཅོ་ལ་ཡི་རྒྱག་དང་ལབ་ཡིན་བསམ། ང་དེ་སྤྲད་རོགས་ཡིན་དེ་ད་ཡིན་ས་ངས་ལབ་ས་བི་ཌིའོ་ཡིན་དེ་ད་ང་ལཱསི་ཊའིམ་འོ་དེ་དེ་ང་ད་དེ་ལོ་དེ་མ་དོན་ཡ་ད་ར་ལཱསི་ཊའིམ་ང་ཚོ། འདྲེ་མོ་རོ་སྟོན་རེད། འོ་དེ་དེ་འདྲ་བཞིན་བརྙན་ཐུང་ལེན་རོགས་བྱེད་ཡ་ལ་ཅོ་ཅོ་ལ་ཡིན་པ་ཡ། འོ་དེ་བི་ཌིའོ་ཚང་མ་བརླག་འོ་དེ་ད་ལའིབ་ན་བི་ཌིའོ་ཁ་ཤས་སྙིང་རྗེ་མོ་ཡིན་ད་བརླག་དོ། ད་ནས་ང་ཚོ་མོ་བལ་ཡང་སེ་ཡང་སེ་ཞུ་རྒྱག་གོ་རེད། འདི་བཞིན་དེ། ད་ངའི་བསམ་ཡ་ཞིག་ད་བི་ཌིའོ་འོ་དེ་ཚང་མ་བརླག་ཤག་ད་མི་འདུག་གལ་སྲིད་ཡུ་ཊུབ་འགྲོ་བཟོས་ན་དེ་པི་ལེཊ་ཕོམ་འདི་ག་ལ། བརྙན་ཐུང་འདི་དེ་དེ་ཡིན་ད་ཡ། རེད། འོ་དེ་ཡག་པོ་རེད་ད། འོ་དེ་ཡིན་མི་འདི་ཨ་ནི་པི་ལེཊ་ཕོམ་འདི་ཨེ་འདྲ་བྱས་ནས་འགོ་བཙུགས་ཡིན་པ། ད་དེ་འགོ་བཙུགས་ནས་མི་འདི་ང་ག་རེ་ག་རེ་ཡག་ཁེ་བཟང་ག་འདུག་ལབ་ན་ད། ཉམས་མྱོང་མང་པོ་སླེབས་འདུག་ཡ། དེ་ནས་མ་ད་སྐད་བཤད་སྟངས་འདྲ་བོ་ཡིན་ནའི་རེད། ངོ་གདོང་ཡིན་ནའི་རེད་མི་འདི། སྔོན་མ་ང་ཡིན་ནའི་ངོ་གདོང་མེད་ཡ། མི་གི་མ་ལ་ཨེ་འདྲ་འགྲོ་འགྲོ་འགྲོ་ད་ཡོད་ཚར་གི་འདུག་ཡ། ཀེམ་ར་ཡིན་ནའི་གལ་སྲིད་ང་ཡུ་ཊུབ་ཕར་སི་ཊའིམ་རྒྱག་འགྲོ་ཡོད་ན། ཁ་རས་གོན་ར་མིག་ཤེལ་གོན་ཞྭ་མོ་གོན་ཨ་ནི་རྒྱག་འགྲོ་ཡ། ག་ཅི་ན་ན་འོ་ཤེས་ཀྱི་མི་འདུག་ཡ། ཨ་ནི་ཡ་ཚར་གྱི་མི་འདུག་ཚུར་འོང་མ་ཤེས་ན་ཕར་ཚར་གྱི་མི་འདུག་ཁ་སང་ཨ་མ་འདི་གཏོང་ཆུ་ལོ་བསྡད་དང་ལོ། ཨ་མ་ཨ་ཀ་ཡོད། ཨ་ཀ་ཕ་ཡི་བཏང་ཕ་གི་ལ། ཁོང་ཙུ་མ་ཙུ་མ་ལེགས་རེད་ད། ཞུ་ངེས་པའི་ཨེ་འདི་རང་འདུག་ནང་འདྲེན་པས། ཨ་ནི་ཨ་མ་འདི་སྙིང་ཐུང་ནས་ཨ་ནི་འགྲོ་ནང་ལོ། ཕ་གི་བསྡད་དང་ཨ་མ་འདི་ཤི་ང་། ཨ་མ་ཚང་མ་ཁྲིད་ས། ཚང་མ་ཚང་མ་ཁྲིད་ས། ཨ་ནི་འོན་ཏེ་བཞིན་ཁ་ས། འོན་ཏེ་བཞིན་མི་འདི་བརྙན་ཐུང་འདི་བཟོས་ནས་ཁེ་བཟང་འོན་ཏེ་རུ་ད། ངོ་གདོང་དེ་ཆེར་འགྲོ་འདུག་ར། ཨ་ནི་མི་གི་མ་ལ་དེ་ཁ་ལོ། ང་ཚོ་ནོ་ལེ་ཇི་ན་ཡིན་ད་དེ་ཡག་ཧ་གོ་འདུག་ད། མི་ཧ་མ་གོ་ཡ་ང་ཚོ་ལམ་སང་ཧ་གོ་ཡ་ཞིག་ད་ཡུ་ཊུབ་པ་འདུག་ད་ཡུ་ཊུབ་པ་ལ་ན་ད་ཁ་ལོ་འདི་རོ་ར་ད་ཨ་ཤི་ཊེག་འགྲོ་ར་ནིའུ་སི་རི་པོ་ཊར་འགྲོ། ལམ་སང་མི་ཧ་མ་གོ་ཡ་ང་ཚོ་ཡུ་ཊུབ་པ་ཧ་གོ་འགྲོ་ཡ་ཞིག་ད། ཚོང་ཁང་དེ་ལ་གསར་པ་ཡིན་ན་དེ་ང་ཚོ་ཧ་གོ་ཡ་འགྲོ་ད་ཡང་གཅིག་གཅིག་ཁ་ལོ། གནས་ཚུལ་འགྲོ་གཅིག་མ་འདི་གཅིག་གོ་ན་ལམ་སང་ང་ཚོ་ཧ་གོ་ཡ་འགྲོ་ད་ཨེ་འགྲོ་ཞེས། ཨ་ནི་ཨེ་འགྲོ་རེད་ཤི་ད། ང་ད་ཨེ་འགྲོ་ཆ་སོ་ཡ་ཁེ་བཟང་ལ་ད་འོ་འགྲོ་ཆ་སོ། ནི་གྱོང་ད་ཡིན་ནི་དམིགས་བསལ་འགྲོ་ད་ཡིན་ནི་མི་འདུག་ར་གྱོང་འོ་གཅིག་ག་དུ་ལན་ད་ང་ཚོ་རོགས་པ་ཡིན་ནི་ས་ཆ་གསར་པ་ཞིག་ཁྱམས་ཁ་འགྲོ་ད་ར། ཁྱམས་ཁ་འགྲོ་ད་ར་ཡ་ད་མི་འདི་བརྙན་ཐུང་ཡ་ང་ཚོ་མི་འདི་ད་ཡུ་ཊུབ་པར་ར་ད་བརྙན་ཐུང་ལེན་བ་ར་ཡ། བརྙན་ཐུང་ཁོ་ར་ལེན་ཡ་དུས་ཚོད་ཨིན་ཇོའི་མེན་ཊི་བྱས་རང་འདུག་ཡ་རོགས་པ་མཉམ་དུ་ཊའིམ་སི་པེན་བྱས་རང་འདུག་ཨ་ནི་མི་དང་ཨིན་ཇོའི་མེན་ཊི་བྱེད་རྒྱུ་ཞེ་དྲག་འོ་དེ་ང་ཚོ་བྱེད་རང་འདུག་ར། དྲང་མོ་བཤད་ན་ང་ཚོ་དུས་ཚོད་ཚང་མ་འདི་ལ་སྟོན་དགོས་ད། ད་འདི་ཨེ་འདི་ལས་ཤག་འདི་གསར་པ་དེ་འདུག་དེ་འདི་འདུག་ཨེ་འདི་བཟོས་བཟོས་ཉིན་ཡ། དེ་ག་ཅི་དང་མོལ་འདི་དང་ང་ཚོ་ཧ་མ་གོ་ཡ་ཞིག་ད་ཡོད་ཅོ་འོ་འདི་འགྲོ་ཞེས་ཨེ་འགྲོ་རེད་ཤག་རེད། འོ་འདི་ད་རེད། འདི་དངོས་གནས་རེད་ཆགས་ཤག་ད་དེ་འདྲ་ཅིག་ང་ཚོ་པིག་ནིག་འགྲོ་དང་ཨ་འདྲ་འགྲོ་ག་རེ་གཅིག་པུ་ཞིག་བསྡད་པ་ཡིན་ན། ད་སོ་སོ་ད་དོ་སྣང་ཚང་མ་འདི་ག་ལས་ཅོ་ཡུ་ཊུབ་ག་དོ་སྣང་ལས་ར། ཨ་ནི་ཕ་ཆོས་དང་མཉམ་ད་ག་དེ་འདི་བྱས་མ་རག་ཡ་ཅོ་ད། སོ་སོ་གི་ད་ཅིག་བྱས་གཞན་པ་དང་གྲོགས་པོ་གྲོགས་མོ་ག་རེ་ཡིན་ན་དེ་ཚོ་ཚང་མ་གི་ད་ཅིག་གཅིག་པུ་བཏང་རྒྱུ་འགྲོ་ད་སོ་སོ་མཉམ་དུས་ཚོད་པུ་ར་སྟོན་ཐུབ་མི་འདུག་ཡ། ཨོ་རེད། མཉམ་དུ་སྟོན་ཐུབ་མི་འདུག་ཡུ་ཊུབ་དེ་བཟོས་ནས་ཅིག་འདུག་ཡུ་ཊུབ་ནང་ལོགས་ལ་འདུག་ད་བི་ཌི་ཡོ་འགྲོ་ཅིག་བླུག་ཨ་འདྲ་འགྲོ་ཅིག་ར་ད་ཅིག་ཁ་ལོ་ད། གདོང་ལེན་བྱེད་དགོས་ག་རེ་ཁེལ་ད། ད་འདི་ནང་ལ། སི་ཊ་གལ་རོ་ལོས་ར་ཨ་འདྲ་རོ་བྱེད་དགོས་ག་རེ་ཁེལ་ད། ད་ཨེ་འགྲོ་རེད་ཤི་ད་མི་ཁ་ཤས་ད་ཁ་ལོ། ཁ་ཤས་ད་ཡག་ག་ལོས་ད་ཁ་ཤས་ད་སྡུག་ག་ལ་ངེས་པའི་མང་པོ་ད་ཁ་ཤས་ལོས་ད་ད་ཁ་ལོ། ཡུ་ཊུབ་དེ་མི་འདི་ཁོང་ཚོས་པེ་ཤ་རག་ཡ་དོན་དག་བྱེད་དགོས་རེད་འགྲོ་མི་འདི་ཁ་ཤས་ལོས་ད་ཁ་ཤས་འོ་ཨེ་འདི་ལོས་ད་ད་ང་ཚོས་ད་ཡུ་ཊུབ་འགྲོ་བཟོས་ར་ཡ། ངོ་ཨེ་འགྲོ་མི་འདི་ད་ཁ་ལོ། ད་ཅོ་བཀྲ་ཤིས་ངའི་ག་ལ་ཡུ་ཊུབ་བཟོས་ད་ར། ངའི་དོན་དག་ད་མོ་ཌོ་ལར་ཌོ་ལར་རག་གོ་འགྲོ་མི་འདི། འོ་དེ་ཀ་རེག་ཤན་བྱེད་འོ་བསམ་སི་ཡ། ང་ཚོས་ཡུ་ཊུབ་ཨེ་འདི་བཟོས་ད་བི་ཌི་ཡོ་གཅིག་ག་ལ་པེ་ཤ་ཨེ་འདྲ་མང་པོ་རག་གོ་མ་ར་ཡ། གོ་ར་ད་ད་ཡུ་ཊུབ་པར་སྐད་གྲགས་ཆེན་པོ་དེ་ཚོ་ཡིན་ན་ད་ད་ཁོ་ཚོ་ད་ ད་ང་ཚོ་ད་མི་ལེན་མི་ལེན་ལེན་ན་ཁོ་ཚོ་ད་ཨེ་འདྲ་ད་བི་ཌི་ཡོ་གཅིག་ལ་ཡ། ཀོན་ཊེན་ཊི་གཅིག་ལ་མི་འདི་པེ་ཤ་ཡག་པོ་རག་གོ་ར་ད། ད་ང་ཚོ་འགྲོ་ད་ང་འགྲོ་ཡིན་ད་ཆུང་ཆུང་ར་ད་ཅོ་ཅོ་འགྲོ་ཡིན་ད་ཡང་ཆེན་པོ་རེད། ང་ལས་ད་ཏོག་ཙམ་མང་ང་ཡིན་ད། འོ་དེ་ང་ཚོ་འགྲོ་ཡིན་ད་ཆུང་ཆུང་ར་ཡ། ཨ་ནི་ཡ་ཀོན་ཊེན་ཊི་གཅིག་ལ་མི་འདི་ཨེ་འདི་པེ་ཤ་ཡོད་ཡོད་ཧ་ལས་པ་འདི་རག་གོ་མ་རེད་ཡ། ད་ཁ་ལོ་ཀོན་ཊེན་ཊི་མང་པོ་བཟོས་ཨ་ནི་དུས་ཚོད་བཏོན་ཨེ་འདི་བྱས་ཨ་ནི་ ཚང་མ་བསྡོམས་ནས་མི་འདུག་ཨ་ནི་ཡང་ང་ཚོ་ཌོ་ལར་ད་ཉུང་ཤོས་ལ་ད་ཌོ་ལར་100་རོ་ཆགས་འོ་ར། 100་ནས་ཡར་སླེབས་ན་ཨ་ནི་སོ་སོ་ཡག་ཤོས་མ་རེད། གཞི་ནས་འཛུལ་དང་། གཞི་ནས་ཨ་ནི་འཛུལ་དགོས་རེད་ཡ། ཨེ་ཀོན་ནང་ལ། ཁ་ཤས་འོང་འདི་ད། ང་ཚོ་ལ་ལབ་མཁན་མང་པོ་བྱུང་སོང་ཨ། ཁྱོད་ཚོ་ད་དེ་ཅིག་འདི་ཅིག་ར་བི་ཌིའོ་ཅིག་བླུག་མ་བླུག་རེད་འགྲོ། འོ་འདི་རེད་ད་ཡ། ཡོད་མ་རེད་ད། ང་ཚོ་གྲོགས་པོ་ཞིག་ད་ང་ཚོ་ཆ་ངེ་ཆུང་ངེ་ར་ད་ཅིག་མཚམས་མཚམས་ད་རླུང་རྟ་འགྲོ་རྒྱུག་ན་ར་ད་བི་ཝར་སི་ཡག་པོ་འགྲོ་ད་མི་ཆེ་ན་མ་གཏོགས་གཞན་པ་ད། འདི་ཨ་མ་ཅན་འགྲོ་ད་ར་ཨ་མ་ཅན་ཨ་འདྲ་འགྲོ་རེད་ད་ཡ། རེད་ད་དེ་ག་ལ་ད་གདོང་ལེན་བྱེད་ད་ད་མེན་ད་འདི་རེད་ད། ད་མི་གི་ད་མི་ཚང་མ་བསམ་ཚུལ་གཅིག་མ་ར། རེད། ད་ལྟད་མོ་ལྟ་མཁན་མི་1000་སླེབས་ཟིན་ན་མི་1000་གང་ཟག་ག་ཅིག་ད་བསམ་སྟངས་ད་ལོགས་ཀ་ར། མི་1000་ག་ཅིག་བསམ་སྟངས་ད་ལོགས་ཀ་ལིག་ར་ད། རེད་རེད། འོང་འདི་ད་མི་རེ་རེ་ཚང་མ་ག་ཅིག་བསམ་ཚུལ་ད་ང་ཚོ་ཤེས་ཐུབ་མ་ར། འོང་འདི་ད་ཅིག་གདོང་ལེན་བྱེད་དགོས་ད་དཀའ་ལས་ཁ་ཤས་རོ་ད་འདི་རེད་ད། ད་ང་ཚོ་ད་ཆ་ངེ་ཆུང་ངེ་ཅིག་རེད་ད། ཡིན་ན་ད་བི་ཌིའོ་ད་ང་ཚོ་ཡུ་ཊུབ་རྙིང་པ་ད་ལ་ཚོ་མང་པོ་བཟོ་མཁན་དེ་ན་ཡོད་ར་ཡ། སུ་ལ་ད་ཁ་བཏང་མཁན་ག་ཚོད་ཡོད་རེད་དོ། རེད་ད་ཨ་མ། ཁ་ཤས་ད་འདྲ་མི་འདྲ། ང་ཚོས་བརྙན་ཐུང་ལེན་ག་འགྲོ་ད་ལས་སླ་པོ་མི་འདུག་ད་དངོས་གནས་ཁོ་ར། བརྙན་ཐུང་ཁ་ཤས་ད་ང་ཚོས་ད་མི་ཁ་ཤས་ལས་ད་ཁོང་ཚོས་པེ་ཤ་རག་ཡ་དོན་ད་བརྙན་ཐུང་ལེན་འོ་ལས་ད་ཨེ་འདྲ་མ་རེད་ད་ཡ། ང་ཚོ་ག་བསམ་བཏང་འོ་ལས་ན་ང་ཚོས་སྡེ་བ་ལ་བརྙན་ཐུང་འགྲོ་ཞེ་ན་ཕར་ཕྱོགས་ག་ལོ་ད་སྡེ་བ་ལ་མ་བསྟན་ས་གནས་སྡེ་བ་ལ་སྡེ་བ་དོན་ལ་མ་བསྟན་ངེས་ན་ད་ཕྱི་ལོགས་ནས་ཧ་གོ་ཡ་ཞིག་ཨོ་དེ་དོན་ལ་ཨེ་འདྲ་ཨེ་འདྲ་འདུག་ད་ཨོ། ཅིག་མ་ཧ་གོ་འགྲོ་ད་ཨིན་ཕོར་མེ་ཤིན་འགྲོ་ཞིག་ཨོ་དེ་དོན་ལ་ཨེ་འདྲ་འདུག་ད་ཇོ་མ་ང་ཚོ་དེ་ལས་ན་ཁ་ལ་ས་དེ་ཡག་པོ་འདུག་དེ་ལ་འགྲོ་དགོས་འདུག་ཨ་དེ་ལ་ཨེ་འདྲ་ཨེ་འདྲ་འདུག་ལ་ཧ་གོ་ཡ་འགྲོ་ཞེས་ར་ཡ། རེད། འོ་འདི་རུ་ཞིག་ཁ་ཤས་ད་འདྲ་མི་འདྲ་ནི་ད་ཁོང་ཚོ་འདི་དོན་དག་ལ་མི་འདའ་ཡུ་ཊུབ་དོན་དག་ལ་ང་ཚོ་བི་ཌིའོ་ཨེ་འདྲ་ནི་བྱེད་འདུག་ང་ཚོ་མཚམས་མཚམས་ད་བི་ཌིའོ་བཟོ་ག་འགྲོ་ར་ཡོད་ཅོག་ཁ་ཤས་མི་འདའ་ལམ་སང་གདོང་མ་ཨེ་འདྲ་ཀ་ཡ་འགྲོ་ད་མི་འདའ་ཨ་ཁ་ཤས་ད་ག་ལ་ཡིན་ད་ན་བི་ཌིའོ་བཟོས་ཟིན་པ་ཨ་ད། བཟོས་ཨ་ལས་འགྲོ་མི་འདོད། གལ་སྲིད་ཨེ་འདྲ་སྣང་བ་མ་འགྲོ་ན་ཡུ་ཊུབ་ཨེ་འདྲ་བཟོས་ཚར། ང་ཚོ་ཨེ་འདྲ་ལས་ཟེར་ཀེམ་ར་ཨེ་འདྲ་མདུན་ནས་གདོང་པ་ཨེ་འདྲ་ཕར་འདི་ཤེས་ཤེས་ནས་འགྲོ་གོ་མ་རེད། དྲང་པོ་བཤད་ཡིན་ད་འོ་ནོ། བཀྲ་ཤིས་བདེ་ལེགས། དེ་ལ་ནི། དེ་དེ་ལབ་ཏུ་མི་འདུག་ར་ཡ། ད་རེས་གོང་ཚད་གོང་ཚད། དེ་རིང་གཟའ་ཉི་མ་བཏང་གི་རེད་བ། དེ་རིང་གཟའ་ཉི་མ་སྐྱིད་པོ་བཏང་གི་རེད། ཨོ་འདི་རེད། དེ་ཁ་སང་རྩམ་པ་དེ་ག་ནས་ཀྱི་རེད། རེད། འདི་སྡེ་བ་འདི་གི་ནི་ང་ཅི་རེད། འདི་གི་ནི་ང་ཅི་རེད། རྩམ་པ་ཡག་པོ་ཞིབ་པོ་ཞུ་དང་རྩམ་པ་དེ། ཡ། ང་ཚོ་ལབ་དོ་ཡ་ཡུ་ཊུབ་དེ། ཡུ་ཊུབ་ལ་ཡ་དེ་དང་ད་དྲང་པོ་བཤད་ན་ར་ང་ཚོ་ཚོང་ཁང་གཅིག་དང་གཅིག་པ་འགྲོ་གི་རེད་ད། ཨོ་རེད། ག་ཅི་ན་ང་ཚོ་གི་ད་ཕ་གཞན་པ་ཅིག་ལ་ཨིན་ཕོར་མེ་ཤིན་སྤྲད་དགོས་རེད། ཨིན་ཕོར་མེ་ཤིན་སྤྲད་རྒྱུ་འདི་ག་ཅིག་ད་འདི་གི་ད་ང་ཚོ་ལ་ད་ཏི་ཞིག་ད་པེ་ཤ་འགྲོ་ཏི་ཞིག་སླེབས་ཡོད་རེད་དོ། ཨོ་རེད། ད་ཚོང་ཁང་འགྲོ་ཅིག་ཆ་བཞག་ན་ར་མི་དེ་ལ་དགོས་ཡ་གི་ཅ་ལག་རེད་དོ། གལ་སྲིད་ཚོང་ཁང་མེད་ན་མི་དེ་ལ་ཅིག་ཅ་ལག་ཅིག་དགོས་ཀྱི་ཡོད་ན་འདི་རག་གི་མ་རེད་དོ། ཁོ་ལ་ཅ་ལག་རག་དགོས་རེད། ཁོ་ཕ་པེ་ཤ་ཅིག་སྤྲད་དགོས་རེད་དོ། རེད་རེད། གཅིག་པ་གཅིག་རྐྱང་འགྲོ་རེད་ཟེར་དོ། ད་ཅིག་བསམ་བཏང་སྟངས་འདྲ་བོ་དང་མི་ག་ཅིག་དེ་རེད་མ་གཏོགས་གཞན་པ་ཨ་འདྲ་འགྲོ་རེད་ད་ར། ཅི་ད་ཡིན་ད་དེང་སང་སྔོན་མ་ཡིན་ན་ང་ཚོ་ག་ལོ། ཡུ་ཊུབ་སྔོན་མ་སྔོན་མ་དེ་གམ་ད་སོ་ཡོད་མ་རེད་ར། འོ་དེ་དུས་ང་ཚོ་ག་ལོ། ཅིག་ལུང་པ་ཡིན་དེ་ཅིག་ལ་འགྲོ་བ་རེད་ཞེ་ན་ཨ་ནི་དེ་ལ་ཕེ་མས་ག་རེ་ཡིན་ན་ཁ་ལག་རུ་ཟ་ག་འགྲོ་རེ་སི་ཊོ་རན་ཕེ་མས་ག་རེ་ཡིན་ན་གུ་གུལ་ནང་སར་ཆི་ཡ། དེང་སང་གུ་གུལ་མ་ལྟ་བས་ཚང་མ་ཡུ་ཊུབ་ནས་སར་ཆི་ཡོད་ད། ཡུ་ཊུབ་ནང་སར་ཆི་ཡ་ཞེ་ཨ། ཕེ་མས་རེ་སི་ཊོ་རན་ག་ཡིན་ན་དེ་ན་ཁ་ལག་ཞིམ་ཕེ་མི་ལི་ཡ་ཞིག་རེ་སི་ཊོ་རན་གང་གི་ཡིན་ན་སུ་མིང་པུལ་ག་བ་ཡིན་ན་ཨ་ག་ལ་འོ་ད། ཡང་ཧོ་ཊེལ་འགྲོ་དེ་ཡིན་ན་དེ་ག་བ་ཡིན་ན་ཨེ་འདི་སར་ཆི་ཡ་ཞེ་ད། རེད། འོ་དེ་མིན་ད་ད་ཡུ་ཊུབ་བརྒྱུད་ནས་ཚང་མ་མང་ཆེ་ཧ་གོ་ཡུ་ཊུབ་ལས་ད་གལ་ཆེན་པོ་ར་ད་ཅིག་ད་བེད་སྤྱོད་བཏང་ངེས་ག་ལ་རག་ལས་ད་ད། ཁ་ཤས་ད་ད་ག་ལ་བར་ད་པི་ལེཊ་ཕོམ་དེ་ཚོ་ཡང་བེད་སྤྱོད་ཡག་པོ་བཏང་མི་འདུག་ཡ། དྲང་པོ་བཤད་ན་ད་ཁ་ཤས་ཡང་ཅིག་མིས་གའིཌ་ཆགས་འདུག་ད། རེད། ད་ཨ་ནི་འགྲོ་ཡིན་ན་གནས་ཚུལ་ལོགས་ཀ་རེད། དྲང་པོ་བཤད་ན་ར་གཞན་པ་ཅིག་ག་ལ་བར་ད་དཔེར་ན་ཡུ་ཊུབ་པར་100་ཡོད་ན་མི་100་དེ་གི་ད་ཀོན་ཊེན་ལོགས་ཀ་ལོགས་ཀ་ཁྱེར་ལི་ཡིན་ད། ཀོན་ཊེན་ལོགས་ཀ་ལོགས་ཀ་ཁྱེར་ལི་རེད། འདི་གི་ནང་ལ་མི་100་ནང་ལོགས་ད་ལེ་སན་གཅིག་གཅིག་ད་ལེན་ཡོད་ར། ད་སློབ་སྦྱོང་གཅིག་གཅིག་ད་ཡོད་རེད། ཁོ་སྐད་ཆ་བཤད་སྟངས་ཡིན་ན་རེད། ཁོ་གི་ཐ་སྙད་བེད་སྤྱོད་བཏང་སྟངས་ཡིན་ན་རེད། ཡ་ཁོ་གི་བི་ཌིའོ་གཅིག་ཨེ་ཌིཊ་བྱེད་སྟངས་ཡིན་ན་རེད། ཚང་མ་ལོགས་ཀ་ལོགས་ལིག་ར། མི་སྦྱང་མཁན་ཅིག་ཡིན་ན་རེད་ད། ཅིག་སློབ་སྦྱོང་ཡག་པོ་རག་གི་འདུག་ཡ། དེ་ན་ང་ཚོ་ཡིན་ན་ད་ད་ངས་ལབ་པ་རོགས་རེད། ངོ་གདོང་ཡག་པོ་ལིག་འདུག་ར། ཡུ་ཊུབ་བི་ཌིའོ་རོགས་ཟེར་ད་དེ་ཁེ་བཟང་ཅིག་ར། དང་པོ་ཡུ་ཊུབ་ཟེར་ཡིན་ད། དེང་སང་སྤྱི་བཏང་གི་ངོ་གདོང་མེད་ན་ད་ཉམས་འདུག་ར། ངོ་གདོང་ཤེས་ན་ད་རེད་འདུག་ད་འོ་ནོ། ཨ་ནི་ད་གཞིས་ཆགས་ཁག་ཏུ་བ་ལ་ཅིག་ལས་ཀ་མེད་རྒྱུ་ར། དེ་འདྲ་ཡིན་ན་དེ་ཚོ་གི་ཡུ་ཊུབ་རོགས་བཟོས། ཨ་ནི་རོགས་སོ་སོ་གི་མེད་ན་ཁ་བདེ་བོ་དགོས་རེད། མེད་ན་ལག་པ་བདེ་བོ་དགོས་རེད། མེད་ན་ཀླད་པ་ཅིག་གྲུང་པོ་ཡོད་ན་ར། དེ་ཚོ་གི་ད་ནང་བདེ་སྐྱིད་བདེ་སྐྱིད་ལྷོད་ལྷོད་ཅིག་འདུག་སྐད་ཆ་བཟོས་ཡོད་རེད། ད་དེ་བས་ད་ཇོབ་འགྲོ་ཆ་དེ་ཡུ་ཇོབ་རེད། ད་དེ་ཚོ་ད་ལས་ཀ་ར་ད་ཚོ། ཨ་ནི་རང་ངའི་འབྲེལ་ལ་ལས་ཀྱི་ཡོད། ད་དེ་འབྲེལ་ཁྱེད་རང་གི་ལས་ཀ་ཅིག་རེད་ད་ལས་ཀྱི་ཡོད་ར། ནང་དང་ཁུར། གཞན་པ་ད་ལྟད་མོ་ལྟ་མཁན་དེ་ཚོ་གི་ན་ད་སྐར་མ་བི་ཌིའོ་སྐར་མ་10་ག་ཅིག་ན་སྐར་མ་10་ག་ཅིག་ལྟ། ད་འདི་ག་ཅིག་ཨིན་ཇོའི་ཚང་མ་ལེན། ཨ་ནི་ག་རེ་ཡིན་ན་དེ་མ་མཐོང་གོ་མ་རེད་ད། ང་ཚོ་འདྲ་བོ་ཅིག་ན་ད་བི་ཌིའོ་གཅིག་ལེན་ན་རྣམ་པ་ཚོ་གི་སྐར་མ་10་ག་ཅིག་བི་ཌིའོ་ལྟ་གི་ཡོད་ན་ར། ཨ་ནི་ང་ཚོ་གི་ད་འདི་ལ་ཆུ་ཚོད་ཉུང་ས་ལ་ང་འདྲ་བོ་ཆ་བཞག་ན་ར། ད་ང་བི་ཌིའོ་སྐར་མ་10་ག་ཅིག་བི་ཌིའོ་གཅིག་ལེན་གི་ཡོད་ན་ར། ཉུང་ས་ལ་ང་ཆུ་ཚོད་3-4་ངས་བེད་སྤྱོད་བཏང་གོ་རེད་ད། ཌེར་ཁོ་རང་སྐད་ཤུགས་ང་ཌེར་ད་དོ། ད་ཨེ་ཌིཊ་དེ་ལས་ཅི་མང་པོ་བྱེད་དགོས་ཡོད་མ་ལྟ་ངེས་ཀྱི་ན་ལྟ་འགྲོ་ར་ལྟ་ངེས་མེད་ན་མ་ལྟ་ང་ལབ་ད་ཡིན་ན་ང་ཨེ་ཌིཊ་དེ་ཟུག་ད་དེ་དོ་སྣང་མ་སྤྲད་ར་ཡང་གྲོགས་མི་འདུག་ཨེ་ཌིཊ་དེ་ད། ཨ་ནི་ཨེ་ཌིཊ་བྱེད་དགོས་རེད། བི་ཌིའོ་ཤུཊ་བྱེད་དགོས་རེད། པུ་ར་འདི་བྱེད་དགོས་རེད། ནང་ལོགས་ལ་སྐད་ཆ་ལབ་དགོས་རྒྱུ་དང་མ་དགོས་རྒྱུ་དེ་ཚོ་ག་རེ་ཡིན་ན་ཡང་འདི་ཀཊ་བྱེད་དགོས་རེད། ཡང་འདི་མེད་ན་ཨ་ལབ་ཀྱི་ར་ཡང་འོག་ལ་ཀོ་མེན་ཊི་བྲིས་ཀྱི་ར་ཡང་། རེད་རེད་རེད་ད། འོ་འདི་དཀའ་ལས་ཁ་ཤས་འགྲོ་རེད་ཤག་ཨ་ནི་འགྲོ་རེད་ད། གཞན་པ་གི་ལབ་འགྲོ་ཡོད་ད། གཞན་པ་ད་ཨེ་འགྲོ་ད་དམིགས་བསལ་ཡིན་ད་ག་ལབ་མེད་ར། ཨ་ནི་ད་རིང་ད་རྣམ་པ་ཚོ་ད་ང་རང་གཉིས་རེད་སི་ཊོ་རི་ཊའིམ་འགྲོ་བཤད་ར། འོ་དེ་ཨ་ནི་རྣམ་པ་ཚོ་འགྲོ་བྱུང་ན་ཨ་ནི་དགའ་ད་ཡིན་གཅིག་མིན་གནང་རོགས་གནང་། ཨ་ངའི་སབ་སི་ཀ་རའི་བར་དང་བརྙན་ཐུང་གཟིགས་མཁན་ནང་ལ་ཨ་ནི་གལ་སྲིད་གཟིགས་མོ་གཟིགས་མཁན་གསར་པ་ཡང་ཌེར་ཅེ་ནལ་ཧ་མ་གོ་མཁན་ཡིན་ན། ཨ་ནི་ཅོ་ཅོ་ག་ཅིག་ཅེ་ནལ་མིང་ལ་ཌེར་ཅེ་ནལ་རེད། ངས་འདི་བ་ལ་ལིང་བཞག་ཤོག་ར། མིང་བྲིས་ཤག་ཨ་ནི་འོ་དེ་ལ་སབ་སི་ཀ་རའིབ་བྱས་དྲན་མ་བརྗེད་རོགས་གནང་ལ་བཤད་ར། ཨ་ནི་ད་རང་། ལགས་སོ། ཨ་ནི་ད་དེ་རིང་ཡང་བསྐྱར་དེ་ངས་དུས་ཅིག་ལབ་ཡིན་ན་ཨ་ནི་བརྩོན་འགྲུས་ཕེ་མི་ལི་ག་ཅིག་བརྙན་ཐུང་ནང་ལ་དུས་ཅིག་ལན་རག་སོང་དོན་རག་སོང་ར། ཨ་ནི་ཐུགས་རྗེ་ཆེ་གནང་ལབ་ཡིན། ཨ་ནི་མཉམ་དུ་ཨ་ནི་བརྩོན་འགྲུས་ཕེ་མི་ལི་ག་ཅིག་ད་ཅིག་གཟིགས་མོ་གཟིགས་མཁན་ངས་ག་ཅིག་ད་ལྟད་མོ་མ་བཏང་མཁན་དེ་ན་ཡོད་པ་ཡིན་ན། ཨ་ནི་རྣམ་པ་ཚོ་ཚང་མ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཨ་ནི་ལབ་ཡ་ཡིན་ར། ཨ་ནི་རྣམ་པ་ཚོ་མུ་མཐུད་ནས་ཨ་ནི་བརྩོན་འགྲུས་ཕེ་མི་ལི་གི་ཅེ་ནལ་ལ་ཨ་ནི་དེ་བྱེད་རོགས་གནང་ལབ་ཡ་ཡིན། རྒྱབ་སྐྱོར་བྱེད་རོགས་གནང་ལབ་ཡ་ཡིན། དེ་འཁྲབ་སྟོན་རེད་དེ། ཨ་འདྲས་འགྲོ་གི་རེད། ཨ་ནི་རྣམ་པ་ཚོ་ངེད་ཀྱི་གཟིགས་མོ་གཟིགས་མཁན་བྱས་ར། ཨ་ནི་བརྩོན་འགྲུས་ཕེ་མི་ལི་ག་ཅིག་ཨ་ནི་བརྙན་ཐུང་ཧ་མ་གོ་མཁན་དེ་ན་ཡོད་ན། ཨ་ནི་རྣམ་པ་ཚོ་ངེད་ཀྱི་ཡིན་ན་ད་ག་རང་གི་འདི་འོག་ལ་བཞག་བཞག་གོ། ཨ་ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གནང་ལབ་ཡ་ཡིན། ག་ཅིག་ངས་དེ་ཀེམ་ར་དེ་གང་ལ་བཞག་བཞག་ཡོད་ད། ཡང་རྣམ་པ་ཚོ་བསམ་སྲིད་པ་རེད་ད། ཡང་བརྩོན་འགྲུས་ཀྱིས་གཅིག་བཞག་འོ་ལོ་ཡང་ཁོ་གཅིག་བཞག་འོ་ལོ་ག་རེ་ཡིན་ན་བསམ་སྲིད་པ་རེད་ད་ཡང་། རེད། ལགས་སོ། ཨ་ནི་འདི་འདྲ་འགྲོ་རེད་ད། སྐུ་སང་དེ་ད། ད་ཁོ་དེ་ཡིན་ནོ་བརྙན་ཐུང་ཡག་པོ་ལེན་བཅུག་མི་འདུག་ཁོ་ཡ། ཁོ་དེ་ཨ་ནི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་མཇུག་མ་ཡང་བརྙན་ཐུང་གསར་པ་ཡིན་ནས་ཁྱོད་ལས་འོ། ད་དེ་ཁོ་ཡིན་འདིར། ལགས་སོ། ཨ་ནི་བཱའི་བཱའི། ཨ་ནི་ཚང་མ་ལ་བཱའི་བཱའི། ཨ་ནི་དེ་མཇུག་མ་ཡི་བརྙན་ཐུང་ནང་ལ་ཡ། མགྱོགས་པོ། མགྱོགས་པོ་མཇལ་ཡོང་ཡ། འོ་དེ་འོ་ཚོ་ཀོན་ཊེན་གསར་པ་དང་མཉམ་དུ་ར། ཡ། ཀོན་ཊེན་གཅིག་དང་མཉམ་དུ་ཡ་ཐུག་ཡ་གི་ཨ་ནི་སྨོན་ལམ་ཡོད། ཨ་ནི་ཚང་མ་ལ། ཨ་ནི་གལ་སྲིད་རེད། ཨ་ནི་ལགས་སོ། མཐའ་མ་དེ་གཅིག་ལབ་ཡ་ར། གལ་སྲིད་ཡང་བརྙན་ཐུང་དེ་ལྟ་བྱས་ཨ་ནི་བ་ལ་དྲི་བ་དྲིས་ལན་འགྲོ་ཡོད་ན། ཨ་ནི་དེ་བ་ལ་བཏང་ཞིང་བྲིས་རེད་ལབ་ཡ་ར། ད་ཀོ་སང་ཡིན། ཀོ་སང་ཡིན་ད་ཀེམ་ར་ཁྱེར་འགྲོ་ཅི་རོ་རི་གོ་པྲོ་ཁྱེར་འགྲོ། འོ་དེ་ཡ་ཨ་ནི་གལ་སྲིད་དྲི་བ་དྲིས་ལན་འགྲོ་ཡོད་ན་འདི་བ་ལ་བཏང་ཞིང་བྲིས་རེད། ཨ་ནི་ཡང་མཇུག་མ་བརྙན་ཐུང་ནང་ལེན་དགོས་ན་ཞུ་ཡ་ར། བཱའི་བཱའི།